བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་རིང་ཕྱི་ཟླ་7པའི་ཚེས་24ཉིན་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུ་གཉིས་ནས་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། ཡང་དེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དམིགས་བསལ་ལ་ལ་དྭགས་ས་གནས་ཀྱི་མི་མང་ཡོངས་ནས་མགོན་པོ་མཆོག་ལ་དད་པ་དང་དམ་ཚིག་གཡེལ་བ་མེད་པར་སྟོན་པ་དེ་ལ་མགོན་པོ་མཆོག་སྐུ་ཚེ་ཡུན་རིང་གནས་པའི་ཞལ་བཞེས་བཟང་པོ་བཀའ་དྲིན་སྩལ་གནང་སོང་། ད་ལྟ་ང་རའི་ངོས་ནས་དངོས་གནས་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་རྒྱ་ཆེ་མི་མང་འདིའི་འདི་གི་དད་པ་དང་དམ་ཚིག་གཡོ་བ་མེད་པ་ཞིག་བསྡད་ཀྱི་ཡོད་རེད། ཨ་ནི་ས་གནས་ད་ག་ཆ་བཞག་ནས་ཁྱེད་རང་ཚོ་འདིའི་འདི་གི་དད་པ་དང་དམ་ཚིག་གཡོ་བ་མེད་པ་རེད། ཨ་ནི་འཛམ་གླིང་ཤར་ནུབ་ལྷོ་བྱང་ཅིག་ནང་པ་ཡིན་མིན་ལ་མ་ལྟོས་པའི་ཅིག་གི་ཏཱ་ལའི་བླ་མ་ཟེར་དུས་ཙང་ནས་དངོས་གནས་དྲང་གནས་ཀྱི་དགའ་པོ་བྱེད་མཁན་ད་དགའ་པོ་བྱེད་མཁན་མང་པོ་ཞེ་པོ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་འདིའི་འདི་གི་ཁོ་ཕྱི་ནང་གི་རྟེན་འབྲེལ་རུ་འཛོམས་ཡོང་དུས་ཙང་ནས་ངས་ཚེ་རིང་པོ་བསྡད་ཐུབ་ཡ་ཞིག་ལོ་བརྒྱ་དང་བཅུ་གྲངས་ཤིག་ཏན་ཏན་བསྡད་ཐུབ་ཀྱི་རེད། ཨ་ནི་ཁྱེད་རང་ཚོས་ཨ་ནི་ཅིག་དད་པ་དང་དམ་ཚིག་ད་ལྟ་བས་གཡོ་བ་མེད་པ་ཅིག་ཡོད་རེད། ཨ་ནི་མུ་མཐུད་ནས་ཨ་ནི་ངས་ཅིག་གི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་གིས་ཅིག་གི་ད་ཉམས་ལེན་བྱེད་ཡ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཙོ་བོ་བྱས་ནས་ངས་འདུག་བྱེད་ཀྱི་ཡོད་རེད། དེ་ལ་ཁྱེད་རང་ཚོས་དེ་ང་དང་ཅིག་གི་ད་དད་པ་དང་དམ་ཚིག་གཡོ་བ་མེད་པ་བྱེད་དུས་ཙང་ནས་ཁྱེད་རང་ཚོས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་གཏོང་། ཨ་ནི་ཚེ་རབས་ནས་ཚེ་རབས་བདེ་ཞིང་སྐྱིད་པ་ཅིག་དང་མཐར་མངོན་པར་རྫོགས་པར་སངས་རྒྱས་ཐུབ་ཡ་ཅིག་ཡོང་ཡ་བརྒྱ་ཆ་100ཐམ་པ་ཐག་ཆོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་གླེ་རྒྱལ་ས་མཆོག་ལ་མཛད་འཆར་གཙོ་བོ་གཅིག་དེ་ད་ལན་ཞི་བའི་ཚལ་གསུང་ཆོས་ར་བ་ལ་ཉིན་གསུམ་གྱི་གསུང་ཆོས་དེ་ཆགས་བསྡད་ཡོད་རེད། དེ་དུས་གསུང་ཆོས་ཉིན་གསུམ་གྱི་རིང་ལ་ཞབས་ཕྱི་ཞུ་མཁན་གྱི་མི་གྲངས་སྟོང་ཕྲག་ལྷག་མང་པོ་ཕེབས་བཏང་འདུག་དེ་རིང་འདི་ག་རླུང་འཕྲིན་ཁང་ནས་ཞབས་ཕྱི་ཞུ་མཁན་ཁག་ཅིག་ལ་ཁོ་རང་ཚོ་ཉིན་གསུམ་རིང་ཞབས་ཕྱི་ཞུ་བའི་ཚོར་བ་ཇི་འདྲ་ཡོད་པ་ཐོག་བཀའ་འདྲི་ཞུས་པ་རྣམས་གསན་གཟིགས་གནང་བར་ཞུ། I've always been very passionate about ང་རང་དུས་རྒྱུན་དུ་ཁོར་ཡུག་གཙང་བཟོ་དང་། དེང་སང་འཛམ་གླིང་ནང་ཚ་དྲོད་ཆེ་རུ་འགྲོ་བ་དང་གནམ་གཤིས་འགྱུར་ལྡོག་མང་པོ་སླེབས་པའི་བརྒྱུད་གད་སྙིགས་ཚང་མ་ལ་ཅི་བྱེད་དགོས་པ་གལ་ཆེན་པོ་དཔེ་ཆགས་ཡོད་རེད། སྔོན་མ་ལོ་ཡི་གསུང་ཆོས་སྐབས་ང་དང་ངའི་གྲོགས་པོ་ཞིག་གིས་འགན་འཁུར་འོག་ནང་པའི་ཚོགས་འདུ་ལ་ཞུས་ནས་གསུང་ཆོས་སྐབས་གད་སྙིགས་དབྱེ་བ་ཕྱེ་རྒྱུ་བྱུང་སོང་། ཡང་ད་ལན་རྒྱལ་བ་རིན་པོ་ཆེའི་གསུང་ཆོས་སྐབས་མི་འདི་འདྲ་མང་པོ་འཛོམས་ཀྱི་ཡོད་དུས་གད་སྙིགས་དབྱེ་བ་ཕྱེ་རྒྱུ་ཡི་གལ་གནད་དེ་མི་རྣམས་ལ་གོ་བ་ཡིན་ན་གོ་སྐབས་བཟང་པོ་ཞིག་ཚོར་གྱི་འདུག་ལ། ང་རང་ཡང་བདེན་པ་བྱིན་རླབས་འཇུག་རེད་བསམ་གྱི་འདུག་དཔེ་ཡག་པོ་དང་སྐྱིད་པོ་བྱུང་སོང་། ང་ཚོའི་ལས་འགན་དེ་ཡུལ་གསུམ་མཉམ་མང་ཇ་དང་འབྲས་སིལ་བཟོས་དེ་ཡིན། ང་ཚོའི་ལས་མི་70ཙམ་ཡོད་པ་ཚང་མ་ཞོགས་པ་ཆུ་ཚོད་དང་པོ་དང་གཉིས་པ་ནས་ལངས་ནས་ཞོགས་པ་ཆུ་ཚོད་7པ་ཙམ་གྱི་བར་དུ་མི་མང་ལ་འབྲས་སིལ་ཚང་མ་སྒྲུབ་ཀྱི་འདུག་རྒྱལ་བ་རིན་པོ་ཆེའི་བཀའ་དབང་བཀའ་ཆོས་ཐོབ་པ་དང་མཉམ་མི་མང་ལ་ཞབས་ཏོག་ཞུ་རྒྱུ་བྱུང་བས་སྐྱིད་པོ་དཔེ་བྱུང་། ལ་དྭགས་རེ་སི་ཀིའུ་སེན་ཊར་གྱི་ཨོ་ནར་ཡིན། ཨ་ནི་ང་ལྷ་ས་ཁ་ཆེ་ཡིན། དེ་རིང་ང་LBAདང་VKVགི་ཨོ་པོར་ཅུ་ནི་ཊི་ཅིག་སྤྲད་ན་སྐད་དེ་ང་ཚོའི་སར་བིས་སྤྲད་ཡ་ང་ཁོ་རང་རྣམ་པ་ཞུ་ཐུགས་རྗེ་ཆེ་ཡིན། ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ངས་ཚེ་དེ་ཉི་མ་གསུམ་ཏཱ་ལའི་བླ་མའི་གི་ཊི་ཆིང་ན་ངས་ཨེམ་བུ་ལེན་སི་གི་སར་བིས་པེ་ཤན་ཊ་རན་སི་པོར་ཊི་དང་ཨིན་དེ་འདི་བྱས་པ་རེད་པས། ཁར་ས་མི་རྒྱམ་དང་འདི་ག་ཧོ་སི་པི་ཊལ་ཤིཕ་བྱེད་ཡ་དང་འདི་བྱས་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་སུ་དུས་ནམ་ཞིག་ཞབས་སོར་འཁོད་ན་བོད་མི་རྣམས་ལ་ལོགས་སུ་བཀའ་སློབ་སྩལ་སྲོལ་ཡོད་རེད། ཡང་དེ་ཕྱི་ཟླ་7པའི་ཚེས་26ཉིན་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་ལ་ཡིན་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།